སྐྱབས་ཡིན། ང་ཚོ་གྲོས་རིགས་སྐྱབས་ཡིན། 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 ཧྲུའུ་ཅི་ལོ་ལགས། ཁྱེད་རང་སྐད་ཤོད་ད། ད་སྲོག་ཐུག་འགྲོ་ཡོད་ད། གྲོས་རིགས་བགོ་བཤའ་མ་བརྒྱབ་ན་ང་ཚོ་ག་འདྲས་བྱེད་དགོས་རེད། ད་རེད། གྲོས་རིགས་བགོ་བཤའ་བརྒྱབ་ཡོད། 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 རེད། གྲོས་རིགས་བགོ་བཤའ་བརྒྱབ་ཡོད། གྲོས་རིགས་བགོ་བཤའ་བརྒྱབ་ཡོད། ཁྱེད་རང་སོང་དང་ངས་བཤད། བྱས་ཙང་གྲོས་རིགས་བགོ་བཤའ་བརྒྱབ་ཡོད། ངས་སོ་འདི་ཡིན་ན། ཁྱེད་རང་རུ་དཔོན་རེད། འདི་ལས་ཁྱེད་རང་གིས་གསུངས་ན། ཡོང་ང་ཡོང་ང་། ངས་རུ་ཁག་ཚབ་བྱས་བྱས་ཚང་མ་ཡ་འགྲེལ་བཤད་རྒྱབ་གི། ཤེས་ཡོན་བློ་མཐུན་ཚོ། ང་ཚོ་ཡིན་ན་ཡུལ་མི་ཁྱིམ་མཚེས་རེད་ཨ། དབྱར་ལོ་ནས་མ་ཐུག་ནས་དགུན་ལམ་ནས་ཐུག་གི་རེད། ངས་ལྷན་རྒྱས་ལ་ཡ་གསལ་བཤད་བྱས་འོ། སྐད་ཆ་ཚིག་ཉན་པོ་དེར་བཤད་རྒྱུ་ཡོད་མ་རེད་ཨ། སུས་ཤི་གསོན་ལ་ཇུས་གཏོགས་མ་བྱས་པ་རེད་ཨ། ཁྱོད་ཚོའི་ནང་ལ་ཟ་ཡ་མེད་པ། བྱས་ན་ང་ཚོའི་ནང་ལ་ཟ་ཡ་དེ་ལས་ཞོག་ཁོག་རེད་པ། སྐད་ཆ་འདྲ་མ་ཆགས་རེ་བཤད་པ་ཡིན་ན། དགོང་དག་ཉལ་དུས་སྟོད་རུལ་དྲི་མ་དེ་ལས་ཞོག་ཁོག་དྲི་མ་རེད་ཤག་རུ་ཁག་གཉིས་པས་ཟ་འབྲུ་བགོ་བཤའ་མ་རྒྱག་ཡ་དེ། རྒྱུ་མཚན་སྟབས་བདེ་པོ་རེད། ཀུང་ཧྲེ་གིས་དེ་ཡིན་ན་སྲིད་ཇུས་དང་རྒྱབ་འགལ་བྱས། མ་རྩ་རིང་ལུགས་འབྲས་བུ་རེད། ཨ། ད་དུང་། ཝུ་ཀྲང་ཆང་གི་གནས་ཚུལ་དེ་བྱས་ཐག་གཅོད་བྱེད་རྒྱུ་རེད། བྱས་ཙང་ཟ་འབྲུ་དེ་དགོས་སྙིང་མ་རེད། མི་ཚོ་ལས་དོན་ཚོགས་ཆུང་གིས་བགོ་བཤའ་རྒྱག་སྲིད། རང་གིས་བགོ་བཤའ་མ་བརྒྱབ་པ་ག་རེ་ཡིན་པ། ལས་དོན་ཚོགས་ཆུང་རྫོང་དཔོན་རེད། ཧྲུའུ་ཅི་རེད་ཨ། ངས་གོ་ཐོས་ལས་དོན་ཚོགས་ཆུང་གི་ཙུའུ་ཀྲང་དེ་རིག་གནས་གསར་བརྗེ་སྐབས་རང་སྲུང་དགེ་རྩ་ཞིག་ཏུ་གོ་གནས་ཕབ་རེད་ཨ། ངས་ཁྱེད་རང་ཚོ་བཤད་འོ། གོང་རིམ་གྱི་ཡིག་ཆ་མེད་པའི་རྗེས་ལ། ཟ་འབྲུ་དེ་དགོས་ཉན་གི་མ་རེད། དགོས་པ་ཡིན་ན་མེ་མདའ་ཁར་མཆོངས་པ་རེད། རང་གིས་ང་ཚོ་ཚོང་ལས་བྱེད་ཐུབ་ཡོད་མ་རེད། རེད། བྱེད་ཐུབ་ཡོད་མ་རེད། བརྒྱ་བཤད་སྟོང་བཤད་བྱས་ནས་ཀྲུའུ་རེན་བགོ་བཤའ་རྒྱག་གི་ཡོད། ཀྲུའུ་རེན་བགོ་བཤའ་རྒྱག་གི་ཡོད། ཀྲེང་པའེ་རུ། མཛོད་ཁང་ལྡེ་མིག་ང་སྤྲོད་དང་། ངས་གྲོས་རིགས་བཏོན་བྱས་མང་ཚོགས་ལ་བགོ་བཤའ་རྒྱག་བགོ་བཤའ་བརྒྱབ་ཡིན་ན། བསད་པ་ཡིན་ན་འདྲ། ག་རེ་བྱས་ཡིན་ན་འདྲ། ངས་ཁས་ལེན་ཆོག་ཀྲུའུ་རེན་བགོ་བཤའ་རྒྱག་གི་ཡོད། བགོ་བཤའ་རྒྱག་གི་ཡོད་ཟེར། བགོ་བཤའ་རྒྱག་གི་ཡོད། ཀྲུའུ་རེན་བགོ་བཤའ་རྒྱག་གི་ཡོད། ཀྲུའུ་རེན་བགོ་བཤའ་རྒྱག་གི་ཡོད། གལ་སྲིད་ཀྲུའུ་རེན་བགོ་བཤའ་མ་བརྒྱབ་ཡིན་ན། ང་ཚོ་མང་ཚོགས་ཀྱིས་སྒོ་བཅག་བྱས་བགོ་བཤའ་རྒྱག་པ་ཡིན། རེད། སོ་སོས་བགོ་བཤའ་མ་ཆོག་ང་རང་ཚོ་བགོ་བཤའ་རྒྱག་འགྲོ། འགྲོ། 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 ཡ། འགྲོ། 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 སུས་ཁུར་ནས་སུ་དེར། སུས་ཁུར་ནས་སུ་དེར། ང་ཚོ་མང་ཚོགས་ཚང་མ་འགྲོ། བགོ་བཤའ་རྒྱག་གི་ཡོད་ཟེར། བགོ་བཤའ་རྒྱག་གི་ཡོད། བགོ་བཤའ་རྒྱག་གི་ཡོད་ཟེར། འགྲོ། ཤོག་འགྲོ། འགྲོ། ཨ་ཅག་མཉམ་དུ་འགྲོ། འགྲོ། ཨ་ཅག་མཉམ་དུ་འགྲོ། ཤོག་ཤོག་གང་ཤོག་ཡ། ཤོག་ཤོག་ཁྱེད་རང་ཚོ་འགྲོ། འགྲོ། འགྲོ་མ་རེད་ཅེ། འགྲོ་སྙིང་མ་རེད། འགྲོ། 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 ཤོག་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 ཏུང་ཧྲུའེ། ཏུང་ཧྲུའེ། ཁོ་ཚོ་བཀོག་དང་། ཁོ་ཚོ་བཀོག་དང་ཅེ། ད་ག་སྡོད། ད་ག་སྡོད། ད་ག་སྡོད་ད། ད་ག་སྡོད་ད་ལེ། ཡ། ད་ག་སྡོད་ད་དེ། གཅུང་མོ། ཟིང་མ་རྒྱབ་ད། རྒྱལ་ཁབ་ལ་ཡ་ཁྲིམས་ཡོད་རེད། རུ་ཆེན་ནས་ཏན་ཏན་ཐབས་ཤེས་གཏང་གི་རེད། ཨོ། ང་། རུ་དཔོན་ཀྲང་ལགས། ཀྲི་པུའུ་ཧྲུའུ་ཅི་ལུང་ལགས། རུ་ཆེན་ནས་གང་མགྱོགས་ཞིབ་འཇུག་བྱས་གོང་རིམ་ལ་སྙན་སེང་ཞུས་རྗེས་མང་ཚོགས་ཀྱི་མུ་གེའི་གནད་དོན་ཐག་གཅོད་བྱེད་དགོས་རེད། ད་ག་རེད། ད་ག་རེད། དེ་རིང་ཚང་མ་ལོག་རྒྱུགས། ང་ཚོས་གྲོས་གཞི་བྱས་རྗེས་སང་ཉིན་རང་ལན་སྤྲད་ཆོག་ལོག་རྒྱུགས། ལོག་རྒྱུགས། ལོག་རྒྱུགས། ད་ལོག་ཤིག་ཏུང་ཧྲུའེ་ཡག་པོ་བཤད་སོང་། ཟ་འབྲུ་བགོ་བཤའ་རྒྱག་ཞིབ་འཇུག་བྱས་ཁྲེན་ཡུང་འཚོ་གནས་ཆེད་དུ་རེད། ཁ་ལག་ཟ་ཡ་འདི་ཐག་གཅོད་བྱེད་དགོས་རེད། རེད་རེད་རེད་རེད། ཚང་མ་ལོག་ཤིག་ལོག་ཤིག་ཡ། ད་ག་རེ་བཤད་འགྲོ་ཡིན་ནའང་གོ་ཡ། ཡོང་ང་། ཏུང་ཧྲུའེ། ང་ཚོས་གྲོས་བསྡུར་བྱས་སྒུག་བསྡད་ཡིན། གལ་སྲིད་སང་ཉིན་བྱ་དགའ་རྒྱབ་དུས། ཁྱེད་རང་ཚོས་གྲོས་བསྡུར་བྱས་ཚར་མི་འདུག་ན། ངས་མང་ཚོགས་ཁྲིད་བྱས། ཀུང་ཧྲེ་ཡོང་། ངོ་སྤྲོད་ཡི་གེ་བྲིས་རོགས་ལབ་བྱས་ལྟོ་སློང་ག་འགྲོ་གི་ཡིན། ལྟོ་སློང་ག་ལྟོ་སློང་ག་ ཏན་ཏན་ཐག་གཅོད་ཐུབ་ཀྱི་རེད། ཏན་ཏན་ཐག་གཅོད་ཐུབ་ཀྱི་རེད། ཨོ། སྣང་དག་ཡོད་མ་རེད། སྣང་དག་ཡོད་མ་རེད། ཏུང་ཧྲུའེ། དེ་རིང་གི་གནས་ཚུལ་འདི་རང་ལ་ཡག་ཞིག་བརྩི་གིན་ད། དེ་འདྲས་བྱས་པ་མ་རེད། དགོང་དག་ཀྲི་པུའུ་ཚོགས་འདུ་ཡིན། རང་བྱོན་ཨ། ཚོགས་འདུ་ཞུགས་ཡག་ག་རེ་ཡོད་པ། ང་ཀྲི་པུའུ་ཨུ་ཡོན་མིན། ཡིན་ནའི་རང་ཏང་ཡོན་རེད་པ། སྔོན་མ་རང་རུ་དཔོན་དང་ཀྲི་པུའུ་ཧྲུའུ་ཅི་གཞོན་པ་རེད་པ། འདི་ལས་ཀའི་ཚོགས་འདུ་ཞིག་རེད། ཟུར་ཞུགས་བྱེད་ད་ཨ། ཁྱེད་རང་གིས་བྱས་ན་ཀྲི་པུའུ་ཧྲུའུ་ཅི་ལུང་ལགས། ཡིན་དགོས་ཤོག་ཟུར་ཞུགས་བྱེད་དགོས་རེད། ཞུ་ཆེ། རང་སྡེ་ཚོགས་ཧྲུའུ་ཅི་རེད། མང་ཚོགས་བརྟན་ལྷིང་གི་ལས་ཀ་འདི་སྡེ་ཚོགས་ཀྱིས་བྱེད་དགོས་རེད། རང་ཟུར་ཞུགས་བྱེད་ཤིག་གྲོས་རིགས་དགོས་ཡ་ལ་ཞིབ་འཇུག་བྱེད་ཉན་རེད། འོ་ན་དགག་པ་རྒྱབ་ཡ་ལ་ཞིབ་འཇུག་བྱེད་ཉན་རེད། ག་རེ་ཡིན་ནའི་ཞིབ་འཇུག་བྱེད་རེད། གལ་སྲིད་གྲོས་རིགས་བགོ་བཤའ་རྒྱབ་པའི་ཞིབ་འཇུག་བྱས་ན་ངས་བལྟས་ན། སྡེ་ཚོགས་སྦུག་ནས་སྒྲིག་འཛུགས་བྱས་ཝུ་ཁྲང་ཆོན་འདི་ན་བཞུགས་རེད། ཀྲི་པུའུ་ཧྲུའུ་ཅི་ལགས། ཁྱེད་རང་གིས་བྱས་ན། སོ་ཟ་དུས་ན་དུས་ན་ཚ་མར་ཤ་གཅིག་ན་ན་སོ་བྱེད་འགྲོ་གཅིག་གིས། ཚོགས་འདུ་ཞུགས་ན་ཞུགས་པ་རེད། ང་ངོ་རྒོལ་བྱེད་ཀྱི་མེད། བྱས་ན་ཡོང་ང་། འོ་ན། རང་ཕྱིན་བྱས་ཝུ་ཁྲང་ཆོན་དང་ཨུ་ཡོན་ཆེན་མ་བུ་གཉིས་ལ་ཡང་བརྡ་ཐོ་བཤད་ག་རྒྱུགས། ཨ་ཅག་ཅིང་ལགས། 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 ཚོགས་འདུར་ཤོག་ཟེར་གི། ཞུས་ཆིན་ཡིན་པས། ཁྱེད་ཚོའི་ཁྱི་ཁྲ་ཁྲ་ག་པར་ཡོད། བཏགས་བཞག་ཡོད། ཡར་ཤོག་དང་ཡར་ཤོག་དང་། ཨ་ཅག་ཅིང་ལགས། ཅོ་ཁྲང་ཆོན་ག་པར་ཡོད། ཨ་ཙི་ཞུས་ཆིན། རང་ང་འཚོལ་མཁན་ཡིན་པ། ཁྲང་ཆོན་འཚོལ་མཁན་ཡིན་པ། ཁྱེད་གཉིས་གཉིས་ཀ་འཚོལ་མཁན་ཡིན། འོ་རེད། རུ་དཔོན་ཆེན་པོ་ཀྲེན་ལགས་ཀྱིས་ཚོགས་འདུ་ཚོགས་ཡས་རེད་ཤག་ངས་ཨ་ཅག་རང་དང་ཅོ་ཁྲང་ཆོན་ཚོགས་འདུར་ཤོག་ཟེར་ལན་རྒྱག་ག་བཏང་ཆེ། ཨ་ལེ། ཅོ་ཁྲང་ཆོན། འབྲུ་རིགས་བསྡུ་ཡས་དེའི་ཆེད་དུ་རེད་པས། ཁོང་ཁྲོ་བྱས་ནའི་འདྲ་མ་བྱས་ནའི་འདྲ་ད་ག་མ་རེད་པས། རྒྱུགས། གླང་གོག་དེ་ཡ་གཅིག་ལབ་ཞུ་ད། མགྱོགས་སེ་རྒྱུགས་ད་བྱེད། ཡ་མགྱོགས་སེ་རྒྱུགས། རྒྱུགས་ད། ཅོ་ཁྲང་ཆོན། ད་དུང་རླུང་ལངས་བསྡད་ཡོད་པས། རང་ལན་འཇོག་ཆོག་སྡོད་ཟིན་མི་གདའ། ཅོ་རང་རླུང་ལངས་བསྡད་ཡོད་པ་ངས་ཧ་གོ་གི། ངས་རང་ལ་དགོངས་དག་ཞུ་ག་ཡོང་བ་ཡིན། རང་ངས་དང་ལེན་མ་བྱས་ན་ད་ག་རེད། ཡིན་ནའི་ང་གདོང་ནག་པོ་དེ་འདྲ་བསྟན་དགོས་ཡ་ཨ་ཡོད། ཝེ། ཞུས་ཆིན། རང་གིས་ང་དགོངས་དག་གང་ཡང་ལབ་མ་རེད། རང་གིས་ལས་དོན་རུ་ཁག་དང་རུ་དཔོན་ཀྲེན་ལགས་བཀའ་མངགས་ལྟར་བྱས་ཡོད་པ་རེད། རང་གིས་གང་ཡང་ནོར་ཡོད་མ་རེད། རང་ང་དཔེ་དོན་ཤེས་མ་རེད། ང་རས་ནོར་བ་ཧ་གོ་གི། ངས་ཀྲེན་པའེ་རུང་ལ་ཡིད་ཆེས་བྱེད་རྒྱུ་མེད། ཡིན་ནའི་ངས་ཁོང་གིས་འབྲུ་རིགས་བསྡུ་ཡ་ཚང་མར་སྤྲད་ཡ་ཆེད་དུ་རེད་བསམ་བྱུང་། བསམ་ཡུལ་ལས་འདས་པ་ཞིག་ལ། ཁོང་གིས་འདི་ཀུང་ཧྲེ་སྤྲད་ཡ་རེད་ཤག་སོ་སོ་བྱས་རྗེས་ཐུབ་ཡ་ཆེད་དུ་རེད་ཤག་ངས་ལས་དོན་ཚོགས་ཆུང་ལ་འབྲུ་རིགས་བསྡུ་ཡག་ཇུས་བཏོན་པ་འདི། འདི་ངའི་བསམ་ཚུལ་ཡིན། ཡིན་ནའི། ངས་འདི་རང་གི་ཆེད་དུ་ཡིན། རང་བསམ་གཏོང་དང་། གལ་སྲིད་འབྲུ་རིགས་འདི་ག་ཡར་བསྐྱལ་རྗེས་རུ་ཆེན་ཡོངས་ཀྱི་མི་མུ་གེའི་གནས་ལས་གྲོལ་ཐུབ་པ་ཡིན་ན། འདི་རང་གི་བྱས་རྗེས་དང་ནོར་འཁྲུལ་དགུ་ཐུག་བཏང་བ་རེད་པ། ཞུས་ཆིན། ངས་རང་དངོས་གནས་བཤད་ཚོད་ཐིག་མ་སོང་། རང་བསམ་བློ་སྤྱང་པོ་ཡོད་པའི་བཟོ་འདྲ་ཅིག་ཡང་བསམ་བློ་ལྐུགས་པོ་དེ་འདྲས། ང་ལྐུགས་མ་ཡིན། ངས་དེ་འདྲས་བྱས་ནས་མི་ཁ་ཤས་ལ་མིག་བསྟན་ཡ་ཡིན། སུ་བསྟན་ཡ་ཡིན་པ། ཤིང་ལ། རང་ད་དུང་སྐྱག་ཆུང་བྱེད་ཀྱི་ཡོད་པས། སློབ་སྦྱོང་བྱས་ཡར་རྒྱས་བཏང་། རང་སློབ་གྲྭ་ཆེན་མོར་འགྲོ་ཐུབ་པ་ང་ཡིད་ཆེས་ཡོད། རེད། ང་ཡིན་གཅིག་སློབ་གྲྭ་ཆེན་མོར་འགྲོ་གི་ཡོད། གྲོང་གསེབ་ལ་འགྱུར་ལྡོག་གཏང་དགོས་ཡོད་ན་རིག་གནས་དགོས་རེད། ག་རེ། རང་ཡིག་ཚད་བཏང་མཁན་མིན་པས། ང་རྨང་གཞི་སྐྱོ་ཐག་ཆོད་བྱས། བཏང་ནས་ལོན་གྱི་མ་རེད། ཡ་ཡ་ཡ། ཚང་མ་ཚ་ཏོག་བཟོ་ཞིག་ཧྲི་ཡོན་ཚང་མས་ང་ཚོའི་བསམ་འཆར་སྒུག་བསྡད་ཡོད་རེད། གཞོན་པ་དེ་ཡིན་ད་དུང་མ་ཡོང་བ་བྱས། བརྡ་ཐོ་བཏང་པས། བརྡ་ཐོ་བཏང་པས། ད་འདྲེས་སུ་གཏོང་ཡི་གཏོང་ཟས་ཟས་སུ། ཟ་འབྲུ་དེ་ཡི་བགོ་བཤའ་རྒྱག་མ་རྒྱག་ཚང་མས་བསམ་འཆར་ཤོད་དང་། ཀྲི་པུ་ཧྲུའུ་ཅི་ལོང་ལགས། ལགས། ཁྱེད་རང་གིས་ངེད་ལ་གསུངས་དང་། འདི། ག་རེ་རེད་པས། མ་རེད་མ་རེད། ངས་སོ་འདི་ཡིན་ན་ཨེམ་ཟས་བྱས་གསོས་ན་ལུང་ནི་མ་གཏོགས། དགོངས་མ་ཚོམ་ཨ། ང་ཚོ་ཞུ་ག་ལས། ཡ་མགྱོགས་སེ་སྡོད། ཤོག་དང་ཤོག་དང་ཞུས་ཆིན། ཡ་སྡོད་དང་། ཁྲང་ཅོན་ཤོག་ཡ། ཁྱེད་རང་གཉིས་ཟེར་གི་ཟེར་གི་ངས་བཤད་པ་ཉོན་ཨ། ཁྲང་ཅོན་ཡ། ཞུས་ཆིན། ཟ་འབྲུ་འདི་ཡི་བགོ་བཤའ་རྒྱག་མ་རྒྱག་ལ་ཚང་མས་བསམ་འཆར་ཤོད་ཤིག་ཏུང་ཧྲུའེ། རང་གིས་ཅིག་ཤོད་དང་། བྱས་ན་ངས་སྔོན་ལ་བཤད་ཀྱི་ཡིན་ད། ངས་བྱས་ན། བགོ་བཤའ་མ་བརྒྱབ་ཙམ་གྱིས། ང་མི་ལ་གནོད་པ་ཙམ་ཞེད་ཀྱི་མི་འདུག་འབྲུ་རིགས་ག་འདྲས་བྱུང་བ་ཁྲང་ཅེ་ཁོང་ཚོས་གསལ་པོ་ཤེས་ཀྱི་རེད། འབྲུ་རིགས་ས་ནས་བྱུང་བ་ནོར་ཡོད་མ་རེད། ཡིན་ནའི་ངོ་བོ་ཆགས་མ་རེད། འབྲུ་རིགས་ཀྱིས་སྤྱི་པའི་སོན་བཏབ། སྤྱི་པའི་འབྲུ་རིགས་བསྡུ་གི་ཡོད་རེད། རུ་ཁག་གཉིས་པས་མཉམ་སྡེབ་ཀྱི་ས་ཞིང་སྒེར་ལ་བདག་པ་བཟོས། ཡང་ས་གཅིག་ནས་བཤད་ན། སྤྱི་ཚོགས་རྙིང་པར་ལྟ་ལོག་བརྒྱབ་པ་རེད། ཇི་སྲིད་ཅིག་ནས་བཤད་ན། འདི་མ་རྩ་རིང་ལུགས་ཀྱི་ལམ་ཁ་ལ་བསྐྱར་ལོག་བྱས་པ་དང་ཆ་འདྲ། ཏུང་ཧྲུའེ། འབྲུ་རིགས་བགོ་བཤའི་སྐོར་བཤད་ཀྱི་ན་ད་གའི་སྐོར་ཤོད་ད། ང་ཚོའི་ཁྲང་ཅེ་སྐོར་བཤད་བྱས། ལོ་ཕྱེད་གོང་ལ། ང་ཚོའི་ཁྲང་ཅེ་གིས་འབྲུ་རིགས་མང་པོ་བསྡུས་པ་རེད། ཡིན་ནའི་ཡག་གི་འདུག་ཟེར་མཁན་ཅི་ཡང་མི་འདུག་ཚོགས་འདུ་ག་དུས་ཚོགས་ནས། ཁྲང་ཅེ་རྐྱང་པའི་རྐྱང་གཅིག་ཡིན། མ་རེད། ཧུ་ལུག་གྲོང་ཚོ་དེ་ལམ་ཁ་ག་འདྲས་ཅིག་ལ་བསྐྱོད་དགོས་མིན་དང་དར་ཆ་ག་འདྲས་ཅིག་སྒྲེང་དགོས་མིན་དང་འབྲེལ་བ་ཆེན་པོ་ཡོད་རེད། ན་ནིང་ཁྲང་ཅེ་ནོར་འཁྲུལ་ཤོར་དུས་ངའི་མ་སྐྱིད་བྱུང་ལ། དོན་དག་དེའི་རྐྱེན་པས་ངའི་གོ་གནས་མར་ཕབ་བྱས། ང་རས་ཁས་ལེན་གྱི་ཡིན། སྐབས་དེ་དུས་ང་རུ་ཆེན་གྱི་འགོ་ཁྲིད་རེད། ངེས་པར་དུ་འགན་འཁྲི་དེ་འཁྱེར་དགོས་རེད། ད་ལྟ་ང་ལས་གནས་འདིའི་སྒང་ལ་ཡོད་མ་རེད་དེ། ངས་ཁྲང་ཅེ་དང་ཧུ་ལུག་གྲོང་ཚོ་དེ་སྔས་མ་ནང་ལྟར་ནོར་འཁྲུལ་འདི་འདྲ་ཤོར་བ་མཐོང་འདོད་མི་འདུག་ངའི་རྣམ་འགྱུར་གསལ་པོ་ཞེ་དྲག་ཡིན། མ་རྩ་རིང་ལུགས་ཀྱིས་བཏབ་པའི་འབྲུ་རིགས་ཡིན་ན་ང་བསད་ཀྱི་ཡོད་ནའི་མ་ཟ་ཐག་ཆོད་ཡིན། གལ་སྲིད་ཁྱེད་ཚོས་ཨ་ན་ཨུ་ཚུགས་ཀྱིས་བགོ་བཤའ་རྒྱག་དགོས་ཟེར་ན། དེ་རུ་ཆེན་ཏང་ཀྲི་པུའི་འགན་འཛོལ་ཅིག་རེད། གང་ལྟར་ང་ལས་བྱེད་མ་རེད། ཡིན་ནའི་ང་ཏང་ཡོན་ཅིག་ཡིན། ངས་རིམ་པ་གཞིར་བཟུང་གོ་རིམ་ལ་ཡང་སྙན་སེང་ཞུ་གི་ཡིན། ཀུང་ཧྲེ་ཤེས་ནས་ཐག་གཅོད་མ་བྱུང་ན་ང་རྫོང་འགྲོ་གི་ཡིན། ངས་བཤད་ཡ་ད་ག་ཡིན། ཏུང་ཧྲུའེ་གིས་ཡག་པོ་བཤད་སོང་། གནས་བབ་དེ་འདྲ་སླེབས་དུས། ཡིན་གཅིག་བབ་ལེ་དང་སེམས་པ་ལྷོད་ལྷོད་དགོས་རེད། ཏུང་ཧྲུའེ་གི་བྱེད་སྟངས་དེ་མོས་མཐུན་ཡོད། ག་དུས་ཡིན་ནའི་མཐོ་ས་ནས་དབྱེ་ཞིབ་བྱེད་ཀྱི་ཡོད་རེད། ཁྱེད་ཚོ་ཅི་ད་ཕར་བཞག་མཚམས་རེ་ངས་དེ་འདྲ་བྱེད་ཐུབ་མི་འདུག་ཏོག་ཙི། དེ། ག་འདྲ་འདུག་ཏུང་ཧྲུའེ་གི་བསམ་འཆར་ལ་ཡ་མོས་མཐུན་ཡོད་མེད། ཚང་མས་བསམ་འཆར་ཤོད་དང་། ཡ། ཚང་མས་བསམ་འཆར་ཤོད་ཤིག་ག་རེ་བྱེད་ག་ང་ཅོག་ལགས་བསམ་འཆར་མོས་མཐུན་མེད། ཞུ་ཆེན། འདི་རུ་ཆེན་ཚོགས་འཚོགས་ཡོད་ད། ནང་ལ་མ་རེད། མིང་ནས་བོས། ངས་བློ་མཐུན་ཅིང་ཏུང་ཧྲུའེ་གི་བསམ་འཆར་མོས་མཐུན་མེད། དེ་རིང་ངས་སྒེར་གྱི་ཚབ་བྱས་པས་མ་ཚད། ངས་རུ་ཆེན་ཡོངས་ཀྱི་སྡེ་ཚོགས་ཀྱི་ཚབ་ཞུ་གི་ཡིན། འབྲུ་རིགས་རུ་ཁག་གཉིས་པས་སོ་སོས་བཏབ་པ་རེད། ས་ནི་སྤྱི་ཚོགས་རིང་ལུགས་ས་རེད། མི་ནི་སྤྱི་ཚོགས་རིང་ལུགས་མི་རེད། བརྐུས་པ་མ་རེད་ལ་འཕྲོག་པ་མ་རེད། ང་ཚོ་སྤྱི་ཚོགས་རིང་ལུགས་མི། སྤྱི་ཚོགས་རིང་ལུགས་ས་བཏབ། སྤྱི་ཚོགས་རིང་ལུགས་འབྲུ་རིགས་དགོས། ལུགས་དང་མཐུན་པ་རེད། ཞུ་ཆེན། རང་ཟིང་མ་རྒྱབ་ད། ཨ་ཅག་སློབ་སྦྱོང་མ་བྱེད་ད། ཨ་ཅག་ཆོག་ཡོང་གི་ག་རེ་བྱེད་དོ། མི་ཁ་ལག་ཟ་དགོས་རེད་ལ་དེ་ནོར་འཁྲུལ་ག་རེ་འདུག་ད་ལྟ་ཁ་ཚ་དགོས་གཏུགས་དེ་འདྲས་རེད། ད་དུང་སྤྱི་ཚོགས་རིང་ལུགས་འབྲུ་རིགས་དང་མ་རྩ་རིང་ལུགས་འབྲུ་རིགས་སེལ་གྱི་བསྡད། གང་ལྟར་འབྲུ་རིགས་ག་འདྲ་ཡིན་ནའི། ངས་བལྟས་ན་ད་ལྟ་སྲོག་སྐྱོབ་ཡག་གི་འབྲུ་རིགས་རེད། འབྲུ་རིགས་ཉར་ཚགས་ཁང་བཅུག་བཞག་མི་ཚང་མ་ལྟོགས་བྱས་ཞིང་ཁ་བཏབ་པར་འགྲོ་ཡ་དབུགས་ཡོད་མ་རེད། དེ་ཁྱེད་ཚོས་བཤད་ཡག་གི་སྤྱི་ཚོགས་རིང་ལུགས་རེད་པས། ཧ། ངས་བྱས་ན་ལྟོགས་ཡག་རིང་ལུགས་རེད། ཞུ་ཆེན། རང་ག་འདི་ཟིང་ལངས་ཀྱི་ཡོད་ད། ལངས་ཕྱོགས་བརྟན་པོ་མི་འདུག་ག་ངའི་ལངས་ཕྱོགས་ག་རེ་བྱེད་དོ། ངའི་ལངས་ཕྱོགས་མང་ཚོགས་གྲོད་ཁོག་ལྟོགས་རུ་མ་བཅུག་ཡ་དེ་ཡིན། ལྟོགས་ཤི་ཐེབས་ཡོད་ནས་ལངས་ཕྱོགས་མ་ནོར་བ་བྱེད་དགོས་རེད། རྒྱལ་ཁབ་ད་ལྟ་བར་དུ་འདུག་སེ་བསྐྱོད་པ་དེ་ལས་སླ་མ་རེད། འདི་གསར་བརྗེ་སྔོན་གཤེགས་དཔའ་བོ་ཚོས་མགོ་བོ་དོར་ཞིང་ཁྲག་དམར་བཏོན་པ་ལས་བྱུང་བ་ཞིག་དང་། གསར་བརྗེ་པ་རྒན་རབས་ཚོས་འཚོལ་ཞིབ་བྱས་པ་ལས་བྱུང་བ་ཞིག་རེད། རང་གིས་དེ་ཚོ་མེད་པ་བཟོ་དགོས་བསམ་གྱི་འདུག་གས། འདི་ཏང་དང་མི་དམངས་ལ་ཡང་ཉེས་པ་བསགས་པ་རེད། ངས་རང་བཤད། མེ་སྲེག་བཏང་དགོས་བྱུང་ནས་གང་ལྟར་བགོ་བཤའ་རྒྱབ་བཅུག་གི་མེད། རང་གིས་སྔོན་གཤེགས་དཔའ་བོ་བྱས་རྗེས་ལ་འཁྱོག་བཤད་བྱེད་ཀྱི། སྤྱི་ཚོགས་རིང་ལུགས་ངོ་བོར་འཁྱོག་བཤད་བྱེད་ཀྱི། ལྟོགས་ཤི་ཐེབས་ནི་འདི་དོན་ཆེན་རེད། སྔོན་གཤེགས་དཔའ་བོ་ཚོས་གནམ་འོག་རང་ལ་སྤྲད་དེ་མང་ཚོགས་ཀྱི་སྣེ་ཁྲིད་བྱས་འཚོ་བ་ཡག་པོ་སྐྱེལ་བཟོ་དགོས་རེད། རང་ལ་ཁོ་ཚོ་ལྟོགས་ཤི་ཐེབས་བཅུག་ཟེར་གྱི་ཡོད་མ་རེད་ལ། ཨ་ཅག་ལ་ན་ཚ་དེ་འདྲ་ཕོག་བཅུག་ཟེར་གྱི་ཡོད་མ་རེད། རང་གི་བསམ་བློ་འདི་དངོས་གནས་ཉེན་ཁ་ཞེ་དྲག་རེད། ཞུ་ཆེན། རང་གིས་ག་རེ་བཤད་པ། ཡང་བསྐྱར་ཅིག་ཤོད་དང་། ཅིག་ཤོད་ཟེར་ན་བཤད་ཆོག་རང་གི་བསམ་བློ་འདི་ཨ་ཅག་སྐྱེས་པ་རེད། ཧུ་ལུ་གྲོང་ཚོ་སྐྱེས་པ་རེད། ཨ་ཅག་རང་མཉམ་དུ་འཚོ་བ་སྐྱིད་པོ་ཉི་མ་ཕྱེད་སྐྱེལ་བྱུང་ཡོད་མ་རེད། ངས་རང་དེ་རིང་ཡིན་ན། ཨ་ཙི་ད་དེ། རང་གིས་ང་ཞི་རེད་ང་ཤེས་ཀྱི་ཡིན། རང་གི་དེ་སྤྱི་ཚོགས་རིང་ལུགས་མ་རེད། མི་ལྟོགས་ཤི་ཐེབས་ཟ་ཡ་མེད་པ་དེ་སྤྱི་ཚོགས་རིང་ལུགས་ཁྱོན་ནས་མ་རེད། བྱས་ན་རང་གིས་ཤོད་དང་། སྤྱི་ཚོགས་རིང་ལུགས་ག་ཚོད་ཟིག་རེད། ག་རེ་བྱེད་ཀྱི་ཡོད། འདི་ཞུས་ཚར་མ་རེད་ད། དེ་འདྲ་མ་འདྲ་བཤད། ག་རེ་བྱེད་ཀྱི་ཡོད། ཁྱེད་རང་ཚོ་ག་རེ། ཁྱེད་རང་ཚོ་མང་ཚོགས་སྲོག་ཤིང་རེད་ད། གནས་ཚུལ་ཐག་མ་ཆོད་གོང་ནང་ལོགས་འཁྲུག་བྱས། མི་གད་མོ་ཆོག་མ་རེད་པས། ཞུ་ཆེན། རང་སྡེ་ཚོགས་ཀྱི་ཧྲུའུ་ཅི་རེད། རང་གི་བཤད་སྟངས་དང་བྱེད་སྟངས་ཚང་མ་སོ་སོས་བཤད་མ་རེད། འདི་ཧུ་ལུ་གྲོང་ཚོའི་སྡེ་ཚོགས་ཀྱི་ཚབ་བྱས་བཤད་པ་རེད། ཏུང་ཧྲུའེ། མ་གཞི་རང་གོ་གནས་ནས་བབས་རེད་ཨ། ཡིན་ནའི་ཏང་ཡོན་ཞིག་རེད། ཏང་ཡོན་གཅིག་གི་ངོས་ནས་བཤད་ན། སོ་སོའི་བློ་མཐུན་ལ་ཡ་ད་ག་སེ། ནག་ཉེས་ཡོད་ཟེར་ཞྭ་མོ་གཡོགས་ན་ག་པར་ཡོང་གི་རེད། རེད། ཨོ། སྡེ་ཚོགས་ཚབ་བྱས་པ་གར་གཏོགས། སྡེ་ཚོགས་ཚབ་བྱས་ན་དེ་བས་སྐད་ཆ་བཤད་དབང་ཡོད་རེད། ང་ད་དུང་བཤད་ཡིན། ཀྲི་པུའུ་ནས་ངེས་པར་དུ་ཝུ་ཁྲང་ཆུང་གནད་དོན་འདི་མགྱོགས་མྱུར་ཐག་གཅོད་བྱེད་དགོས་རེད། མོ་རང་གིས་འབྲུ་རིགས་མང་ཙམ་ལེན་པར་ནོར་འཁྲུལ་ག་རེ་ཡོད་རེད། ཁྱེད་ཚོས་ཚོགས་འདུ་ཆེ་ཆུང་ཚང་མ་མེད་པར་མོ་རང་འཐབ་འཛིང་བཏང་། གནད་དོན་དེ་ཀྲི་པུའུ་ནས་ངེས་པར་དུ་སྐད་ཆ་གསལ་པོ་ཞིག་བཟོ་དགོས་རེད། ཤེས་མ་གཏོགས་རྗེས་མ་ད་དུང་སུས་ཤེས་ཀྱི་གཏམ་དུས་བྱེད་ཀྱི་རེད། སུས་ཤེས་ཀྱི་ཡག་པོ་བྱས་གཏམ་དུས་བྱེད་ཀྱི་རེད། ཞུ་ཞེ། ཐལ་དྲགས་པ་རེད་ད། ངས་ཡང་བསྐྱར་བཤད་ཨོ། དེ་ཞུས་ཚར་མ་རེད་ད། རང་དྲང་ཁ་ཤས་བྱས་ཡོད་མ་རེད། ཚང་མ་རང་པ་ཕས་རྐྱང་ལ་བཏང་བ་རེད། ག་རེ་བྱེད་ཀྱི་ཡོད། ཞུས་ཅིན། འགྲོ། འགྲོ། ཕྱི་ལ་ཡ་འཆམ་བྱེད་ག་འགྲོ། འགྲོ། ཕྱིར་རྒྱུགས་ཙམ་ཕྱིན་ཆོག་ཚོགས་འདུ་གོ་བསྡུར་དེ་འདྲ་སུས་ཚོགས་འདོད་ཡོད་རེད། ཡ། ཞུས་ཅིན། རང་གིས་ཀྲང་ཅེ་ལ་ཡ་སྐད་ཆ་བཤད་རོགས་བྱེད་དགོས་རེད། རང་གིས་མ་གཏོགས་བདེན་པའི་རྒྱབ་ལངས་བྱེད་མཁན་ཡོད་མ་རེད། མ་གཞི་ནས། ངས་མགོ་ཚོས་ཀྱི་མི་འདུག་འབྲུ་རིགས་མང་ཙམ་བསྡུས་ན་འདི་ནག་ཉེས་ཆགས་བྱས་འཐབ་འཛིང་སེལ་དགོས་ཀྱི། ཞུས་ཅིན། ངས་ཤེས་ཀྱི། རང་གིས་བློ་གཅིག་སེམས་གཅིག་བྱས་ཀྲང་ཅེ་ལ་ཡ་ཕྱོགས་བྱེད་ཀྱི། ཀྲང་ཅེ་སྲུང་གི། ཡིན་ནའི་ཅོ་ཀྲང་ཅེ་ཡིས་ཧ་ཁྱོན་ནས་གོ་གི་མི་འདུག་ཨ་ཙི། ཀྲང་ཅེ་ལྐུགས་པ་ཨུ་ཚུགས་དང་། མགོ་མཁྲེགས་པོ་དེ་འདྲས་རེད། མིའི་བྱེད་ལུགས་བྱེད་སྟངས་འདི་ཁྱོན་ནས་ཤེས་ཀྱི་མི་འདུག་རང་གིས་མང་ཙམ་ལབ་ལ། ཞུས་ཅིན། རང་གིས་ཁ་ཞེ་གཉིས་མེད་ཡིན་པས། ངས་དུས་ཚོད་བསལ་བྱས་ཀྲང་ཅེ་ལ་ཡང་ཡག་པོ་བྱས་བཤད་ཆོག་ངའི་གཉིད་ལམ་ནང་ལས་རང་ང་ཚོའི་ནང་མནའ་མ་ཡིན་རོགས་བྱས་ན་བསམ་གི། ཀྲང་ཅེ་ཟེར་མཁན་དེ་ཡིན་ན། ང་ཡ་སེམས་ཁྲལ་ཞེ་དྲག་བཟོ་གི། གལ་སྲིད་འབྲུ་རིགས་དེ་ཡར་སྤྲད་ཡོད་ན། དེ་རིང་གི་གནས་ཚུལ་འདི་ཡོང་མ་རེད། གཅིག་བྱས་ན་དཔེ་བཟང་ཆེན་པོ་ཞིག་རག་འགྲོ་གི་ཡོད་འགྲོ། འོ་རེད། ཨ་ཅག་ཆིང་ལགས། ང་ཐབས་ཤེས་བྱེད། ཐབས་ཤེས་ག་རེ། ཡ། འགྲོ། མགྱོགས་སུ་འགྲོ་ད། ཡ། ཤོག་ཐབས་ཤེས་ག་རེ་བྱེད། རུ་དཔོན་ཆེན་པོ་ཀྲེན་ལགས། ང་བསམ་ཚུལ་བྱེད། ཚང་མས་དཔྱད་བསྡུར་གནང་ན་འགྲིག་གི་རེད། རང་གིས་ཚང་མ་ཤོད་ད། ང་སྔོན་ལ་ཆ་རྐྱེན་ཅིག་བཤད་ཀྱི་ཡིན། འབྲུ་རིགས་བགོ་བཤའ་མ་བརྒྱབ་གོང་ལ་རུ་ཆེན་ཀྲི་པུའུ་ནས་ངེས་པར་དུ་ཀུང་ཧྲེ་ཏང་ཨུར་སྙན་ཞུ་ཕུལ་ནས། བློ་མཐུན་ཝུ་ཁྲང་ཆུས་ཀྱིས་སྡེ་ཚོགས་ཀྲི་པུའུ་གི་ཧྲུའུ་ཅི་གཞོན་པ་དང་རུ་ཁག་གཉིས་པའི་རུ་དཔོན་གྱི་གོ་གནས་སླར་གསོ་བྱས་ཡོད། ཞུས་ཅིན། རང་གིས་ནོར་མ་རེད་པ། སྡེ་ཚོགས་ཀྲི་པུའུ་ཧྲུའུ་ཅིས་ཏང་ཀྲི་པུའུ་ལ་ཡ་ཆ་རྐྱེན་འདོན་མཁན་ག་པར་ཡོད་རེད་ཨ། ཞུས་ཅིན། རང་ཐབས་ཤེས་ཡོད་ན་མགྱོགས་ཤོད་དང་། མི་ཚང་མས་གཉིད་མ་ཁུག་པར་སྒུག་བྱས་བསྡད་ཡོད་རེད། ཡོང་མ་རེད། ཨ་ལས་ཀྲི་པུའུ་ནས་ཡང་བསྐྱར་ཝུ་ཁྲང་ཆུས་ཀྱི་གནད་དོན་ལ་ཞིབ་དཔྱད་བྱེད་ཀྱི་རེད་མ་རེད་བཤད་དགོས་ཡོད། ཞུས་ཅིན། རང་གིས་ཁྲང་ཆུས་ཀྱི་གནས་ཚུལ་བཤད་བྱས་བསྡད་དགོས་མ་རེད། མི་ལྟོ་ཞིག་ད། ཐབས་ཤེས་ག་རེ་ཡོད་ནའི་རང་མགྱོགས་ཤོད་ད། བྱས་ན་ཡོང་ང་། ངས་བཤད་གོ། ཚང་མས་རུ་ཁག་གཉིས་པའི་ས་ཞིང་ནས་ཐོན་པའི་འབྲུ་རིགས་མ་རྩ་རིང་ལུགས་ཀྱི་འབྲུ་རིགས་ཡིན་པའི་ངོས་འཛིན་བྱས་ན། ཨ་ནི་ཀུང་ཧྲེ་གོང་འབུལ་བྱེད་དགོས་རེད། ང་ཚོ་ཧུ་ལུ་གྲོང་ཚོའི་རུ་ཆེན་ནས་མ་རྩ་རིང་ལུགས་ཀྱི་འབྲས་བུ་གཞུང་བཞེས་བཏང་། གཅིག་བྱས་ན་གཟེངས་བསྟོད་ཀྱི་དར་ཆ་ཞིག་སྤྲད་འགྲོ་ཡོད། དེ་ནས་ང་ཚོས་ཀུང་ཧྲེའི་ཛ་དྲག་གི་རོགས་སྐྱོབ་འབྲུ་རིགས་དགོས་ཟེར་རེ་ཞུ་ཕུལ་ན། ཀུང་ཧྲེས་འབྲུ་རིགས་དེ་གས་རོགས་སྐྱོབ་འབྲུ་རིགས་བྱས་ང་ཚོར་སྤྲད། མི་ཚོས་ཀུང་ཧྲེས་སྤྲད་པའི་རོགས་སྐྱོབ་འབྲུ་རིགས་དེ་མ་རྩ་རིང་ལུགས་ཀྱི་འབྲུ་རིགས་ཟེར་ཨ་ཡོང་གོ། འདུག་སེ་བྱས་ན་ང་ཚོས་མགོ་མ་ཐོན་པར་ཚང་མས་ཁ་ལག་ཟ་ཡག་གི་གནད་དོན་ཐག་གཅོད་བྱས་པ་རེད་ལ། ལམ་ཁ་ག་རེ་ཕྱིན་མིན་ཐག་གཅོད་དང་དར་ཆ་ག་རེ་འཁྱེར་མིན་ཐག་གཅོད་བྱས་པ་རེད། ཨ་ཙི། དེ་དངོས་གནས་ཐབས་ཤེས་ཡག་པོ་ཅིག་རེད་ད། ཕྱོགས་གཉིས་ཀར་མ་ཕོག་པ་བྱས་ཡག་པོ་བྱུང་བ་རེད། ཡག་ཡག་ག་རེ་ཡོད་པ། དེ་སྤྱི་ཚོགས་རིང་ལུགས་ཀྱི་ཞན་ཆ་བེད་སྤྱོད་བྱེད་དགོས་རེད། རང་། དེ་ལས་ཡང་། ཐབས་ཤེས་ཡག་པོ་ཞིག་རེད་ད། ཀྲི་པུའུ་ཧྲུའུ་ཅི་ལོང་ལགས། ང་རང་གཉིས་ཀུང་ཧྲེ་ལ་ཡང་སྙན་ཞུ་ཞུ་ག་ཐལ། ད་འདུག་སེ་ཚང་མ་ལོག་བྱས་ཉལ་ག་རྒྱུགས། སང་ཉིན་མུ་མཐུད་ལས་ཀ་བྱེད་དགོས་རེད། བྱས་ན་རང་འདི། ད་ག་བྱེད། ཨོ། ཚོགས་འདུ་གྲོལ། ཅོ་ལགས་ལགས། ཏུང་ཧྲུའེ། ཨ་ལས་གོ་ད། དོན་དག་ག་རེ་ཡོད། ཅོ་ལགས། རང་གིས་ཕར་ལོག་བྱས་ཨ་ཅག་ལ་འགྲེལ་བཤད་རྒྱབ་བྱས་དངངས་སྐྲག་མ་བྱེད། ཟ་འབྲུ་ཉིན་མ་ཁ་ཤས་ཤིག་ནས་བགོ་བཤའ་རྒྱབ་ཀྱི་རེད་ཟེར་ལབ་ད། ཡོང་འདུག་གས། ངའི་སྐྱེ་དམན་འདི་ཁ་ནས་བཤད་པ་ཙམ་མ་གཏོགས་ཀུང་ཧྲེ་ཞིག་དང་ག་པར་འགྲོ་ནུས་ཀྱི་རེད། དངོས་གནས་འགྲོ་ག་ཞིག་ད། ངས་རྐང་པ་དེ་བཞག་བཞག་ཅོ་ལགས། ཁྱེད་རང་ལས་ཁ་ནས་བཤད་ཁ་ཙམ་རེད། དངོས་གནས་བློ་ཁོག་དེ་ཡོད་ན་ཅིག་ཞུས་དང་། ཁྱེད་རང་ཡོད་རེད། ཡོད་རེད། ཡོད་རེད། རྒྱལ་པོ་ཉར་ཚགས་ཁང་ནང་ནས་གཅིག་སྒུག་གི། སྒོ་ཕྱེ་བའི་སྒྲ་མ་རེད་པས། མི་ཡོད་འདྲ། ལྟོས་དང་། ཇུས་མེད་ཇུས་གཏོགས་མ་བྱེད་ཨ། ཡོ། རྐུན་མ་ཟིན་མ་ཤོག་མགྱོགས་པོ་མི་ཤོག་རྐུན་མ་ཟིན་མ་ཤོག་ཅེས། བོད་མ་འགྲོ་ད། ད་ག་སྡོད། ད་ག་སྡོད་ཅེས། ད་ག་སྡོད། བོད་མ་འགྲོ་ད་ག་སྡོད་ཅེས། མེ་ཤོར་ཤག་མགྱོགས་པོ་མེ་བསད་ག་ཤོག་ཅེས། མགྱོགས་པོ་མེ་བསད་ག་ཤོག་མེ་ཤོར། ཨ་མ། ཤོག་ཁང་པའི་ནང་མེ་ཤོར་ཤག་ཨ་མ་མགྱོགས་པོ་ཡར་ལོངས་དང་བྱེད། ཨ་མ། མགྱོགས་པོ་བྱེད་དང་ཨ་མ། མེ་ཤོར་རྒྱབ་པ་ཁྱེའུ། ཡ་ཨ་མ་ད་མགྱོགས་པོ་བྱེད་དང་། ད་མེ་ཤོར་ཤག་བྱེད། མགྱོགས་པོ་ཡར་ལོངས་དང་། ད་ཅ་ལག་ལེན་དགོས་མ་རེད། འགྲོ་བྱེད་ཨ་མ། མགྱོགས་པོ་བྱེད་ཨ་མ། སུ་ཡོད། 长江长袖。 ཤོག་ཤོག་མགྱོགས་ཤོག་སུ་ཡོད། ཉར་ཚགས་ཁང་མེ་ཤོར་ཤག་གྲོང་ཚོའི་ནང་ལ་མི་སྐད་བཏང་ག་རྒྱུགས། མགྱོགས་པོ་རྒྱུགས། སུ་ཡོད། སྤུ་གུ་བདེ་འཇགས་ཚ་ཚ་ཡར་ཕར་ཁྲིད་དང་། ཡོ། མགྱོགས་བྱེད། ལྟོས་དང་རང་གཟབ་གཟབ་བྱེད་ཨ། ཡོ། འགྲོ། མེ་ཤོར་ཤག་ཉར་ཚགས་ཁང་ནང་ལ་མེ་ཤོར་ཤག་མགྱོགས་པོ་མི་ཤོག་དང་། སྲོག་སྐྱོབ་པ་ཤོག་དང་། ང་ཚོའི་ནང་ལ་མེ་ཤོར་ཤག་མགྱོགས་པོ་ཤོག་དང་། མགྱོགས་པོ་མི་ཤོག་དང་། ཉར་ཚགས་ཁང་ནང་ལ་མེ་ཤོར་ཤག་མགྱོགས་པོ་ཤོག་དང་། ཉ་མོ་སྐྱོབ་པ་ཤོག་དང་། སོ་མོ། 长生，ག་རེ་བྱས་སོང་། སོ་མོ། ཉར་ཚགས་ཁང་ནང་ལ་མེ་ཤོར་ཤག་མགྱོགས་ངའི་ཨ་མ་སྐྱོབ་དང་། ཕྱི། ད་མགྱོགས་པོ་འགྲོ། ད་མགྱོགས་པོ་བྱེད། མགྱོགས་བྱེད། མགྱོགས་བྱེད། མེ་བསད་ག་ཤོག་ཡ། འགྲོ། མགྱོགས་བྱེད། མགྱོགས་བྱེད། མེ་བསད་ག་ཤོག་མགྱོགས་བྱེད། མགྱོགས་བྱེད། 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 མེ་བསད་ག་ཤོག་མགྱོགས་བྱེད། ཡ་མགྱོགས་བྱེད་ད། མགྱོགས་བྱེད། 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 ད་མེ་ཞིབ་ཤོར་ཤག་མགྱོགས་བྱེད་ད། མེ་བསད་ག་ཤོག་ཉར་ཚགས་ཁང་མེ་ཤོར་ཤག་ཅོ་གལ་ཆེན་པོ། ང་ཏག་ཏག་མེད། ང་ཚོ་ཚོ་བྱེད་མ་དགོས། མགྱོགས་པོ་མེ་བསད་ག་རྒྱུགས། ཨོ། མགྱོགས་རྒྱུགས། མེ་བསད་ག་ཤོག་ད་ཅོ་མགྱོགས་བྱེད། ཅི་འདྲ་སོང་། འདི་ག་འདྲ་བྱས་པ་རེད་ཨ། དོན་མེད་གོ་མེད་ལ་མེ་ག་འདྲ་བཟོས་རེད། འབྲུ་རིགས་རྐུ་མཁན་གྱིས་མེ་བརྒྱབ་ཤག་འབྲུ་རིགས་རྐུ་མཁན་སུས་བརྐུས་པ་རེད། ནག་ཁུང་ཚ་དྲགས་བྱས་ངས་གསལ་པོ་མཐོང་མ་བྱུང་། སྤྱིར་བཏང་བྱས་ན་མི་སུ་ཡིན་མིན་ངས་ཧ་གོ་བ། ཡིན་གྱི་མ་རེད། རང་གིས་འབྲུ་རིགས་འདི་གས་མེར་སྲེག་བཏང་དགོས་བྱུང་ནི་རེད། མ་རྩ་རིང་ལུགས་ཀྱི་གྲས་ཟིན་མེད་ཟེར་གྱི་འདུག་མེ་འདི་ཏན་ཏན་རང་གིས་བརྒྱབ་པ་རེད། སུན་ལགས་སུ། རང་ག་རེ་བྱེད་རྩིས་ཡོད་ཨ། ང་ཚོ་ཚང་མ་མཛོད་ཁང་ནང་མཉམ་པོ་ཡོང་། ཚང་མས་ལའོ་ཆེན་གྱིས་མེ་བསད་པ་མཐོང་བ་རེད། རང་གིས་ག་རེ་མཐོང་བྱུང་། ངས་རང་ལ་བཤད། དཔང་རྟགས་ཁུངས་བཙན་མེད་པ་མི་ལ་མ་ཉེས་ཁ་གཡོག་མ་བྱེད་ཨ། སུན་ལགས་སུ། ཁྱོད་རས་ག་རེ་བཤད་ཡོད། ངས་ག་རེ་དོན་དག་མེ་རྒྱག་དགོས་རེད། ང་དངོས་གནས་མེ་རྒྱབ་མཁན་ཡིན་ན་སོ་སོའི་ཁང་པའི་མཉམ་དུ་མེ་མདའ་བཏང་གི་རེད་པས་ཨ། ཁྱོད་ཁྱིམ་ཉུལ་སོང་ཅིག་ག་ས་ག་ལ་སོ་རྒྱབ་ཅིག་ཁྱོད་ལྟོས་དང་། རྩྭ་རའི་ནང་ལ་ཡང་མང་ཆེ་འབྲུ་རིགས་མ་རེད་ཤག་ཤུན་པགས་རེད་ཤག་ཁོ་ཚོས་འབྲུ་རིགས་རྐུ་མ་རྒྱག་ཆེད་དུ་དཔང་རྟགས་མེད་པ་བཟོ་ཐབས་བྱེད་ཀྱི་ཡོད་རེད། འདི་འདྲ་ཡིན་སྲིད་མ་རེད། ག་རེ་ཡིན་སྲིད་མ་རེད། ཁྱེད་རང་ཞ་རིང་པས། འདི་ག་རེ་སོ་སོས་འཐུང་། ཝུ་ཀྲ་ཆོན། ཁྱོད་རང་མཉམ་པོ་འགེབས་སྲུང་བྱེད་དགོས་པས་ཨ། ངས་ཤེས་སོང་། ཁྱེད་རང་གཉིས་ཁ་འདུ་བྱས་རྗེས་ཨ། ཁྱོད་ཚོས་མ་རྩ་རིང་ལུགས་བྱས་པའི་དཔང་རྟགས་རེད། ཁྱོད་ཚོའི་བྱེད་སྟངས་དེ་ཉེས་པ་བསགས་པའི་དཔང་རྟགས་མེད་པ་བཟོས་ས། ཝེ། ཁོ་གཉིས་ཟིན་ཤིག་སུན་ལའེ་ཙི། མགྱོགས་བྱེད། ཁྱོད་རང་ག་རེ་བྱས་ཡོད་ཨ། ཨེ་ཅི་འདོད་ཤོད། མ་རྩ་བྱས་དེ་འདྲ་ཤོད་ཅེས། མ་རྩ་བྱས། སུན་ལའེ་ཙི། བློས་བཏང་བྱས། ཁོ་ཚོ་གྲུ་རི་ཁ་གཏོར་བྱེད་ཀྱི་ཟེར། ང་རྒྱུས་མེད། ང་བློས་བཏང་བྱས། ཉེས་ཅན་སྐྱོར་ཟིན་གྱི་ཡོད། དེ་འདྲ་མ་བྱེད་དང་། ད་ཤོད། ང་བློས་བཏང་བྱས། དེ་འདྲ་མ་བྱེད་དང་། ཨེ་ཁྱེར་ཤེས་ད་ཀྱེ། ཁྱེར། ཁྱེར། འུ་ཚོ། མ་ཤོད་ཅེས། གྲུ་རི་མ་ཤོད། དེ་ངའི་ཡིན། ངའི་ཡིན། དེ་ངའི་ཡིན། ཨ་མོ་དེ་གྲུ་རི་དེ་ངའི་ཡིན། མགྱོགས་མགྱོགས། མགྱོགས་མགྱོགས། དེ་ངའི་ཡིན། ད་གང་དྲག་ངའི་ཨ་ཅག་རེད་ཤག་གྲུ་རི་དེ་ངའི་ཡིན། ངའི་ཡིན། ཡ་ཨ་ཅག་ན་ཚ་ལངས་ཤག་དེ་ང་སྤྲོད་དང་། མགྱོགས་མགྱོགས་མགྱོགས་མགྱོགས། ཁྱེད་རང་ཞིག་ལ་བྱས། མགྱོགས་ཤིག་ལ་ཡ། དེ་ང་ཤོད་དང་། མགྱོགས་མགྱོགས་མགྱོགས་ཡ། དེ་ཁྱོད་རང་ཡིན། མགྱོགས་མགྱོགས། ཨ་མ། ཨ་ཅག་སུ་ཡོད། རང་ག་ཚོད་འདུག་སྡུག་རུས་བྱེད་ཨ། སུ་ཡོད། ཨ་ཅག་ཅོག་ཏུང་ཧྲུའེ། ད་ཁང་པ་མེ་དྲག་ཐེབས་རེད། ཡང་མེད་ན་ང་ཚོ་གཉིས་ལོག་འགྲོ་གས། ལོག་འགྲོ། ནང་ག་པར་ལོག་འགྲོ་རེད། པཱ་ལགས་ནང་ལ། བཞག་རོགས་བྱེད། པཱ་ལགས་ཁང་པ་དེ་གས་དེ། མག་པ་བཤད་དགོས་རེད། དེ་ཡང་མག་པ་ཞིག་དང་ཡོད་རེད་པས། མ་གཞི་ནས་ཏུང་ཧྲུའེ་ལ་ཡང་རླུང་ལངས་བྱས་བསྡད་ཡོད་རེད། ཁོ་ཚོ་ཡར་ཡོང་བཅུག་རེད་པས། གལ་སྲིད་ཡར་མ་བྱོན་ན་ཀྱག་ཀྱག་བྱས་ཕྱིན་གོ་གར་ཆེད་དུ་བསྡད་གོ། སུས་ཞུས་ཙང་གི་ཐེམ་པ་བཀབ་ནས་ངས་འདི་རྐང་པ་བཅག་བཞག་གོ། ང་ཚོ་བ་ཚང་ནང་བསྡད་དགོས་བྱུང་ནའི་རེད། བྲག་ཕུག་ནང་བསྡད་དགོས་བྱུང་ནའི་བསྡད་ཀྱི་ཡིན། ཨ་ཙི། མ་བྱུང་ན་ང་ཚོའི་ནང་འགྲོ། གང་ལྟར་ང་ཚོའི་ནང་ལས་ཚང་མ་ལྟོགས་བྱས་བསྡད་པ་རེད། ཨ་ཙི། དེ་ཡང་གར་འདུག་བྱས་ན། ངའི་ཨ་ཅག་ཕྱི་ལོགས་ལ་ཡང་ཉལ་བྱས་བསྡད་ཡོད་རེད་པས། རྒྱུགས་རྒྱུགས་རྒྱུགས། ལན་གྲངས་ལ་ངའི་པཱ་ལགས་སྐད་གཏོང་ཞུ། པཱ་ལགས་ལ་ཁོང་ཚོ་བསུ་བ་ཞུ་ལབ། ཅི་འདུག་ཧྲུའེ། ཀྲུའུ་རེན་སུན་ལགས་རང་སྐད་ཉེས་པས། སོ་སོས་བྱས་པ་སོ་སོས་ཁས་ལེན་དགོས་རེད། ངས་ཉེས་པ་ཡིན། བྱས་ན་མེ་དེ་རང་གིས་བརྒྱབ་པས། མ་རེད། མེ་དེ་ཏུང་ཧྲུའེ་གིས་བརྒྱབ་མ་རེད། སོ་ཡོན། ངས་འབྲུ་རིགས་སྲུང་སྐྱོབ་བྱས་མ་གཏོགས་མེ་བརྒྱབ་མེད། མེ་ག་འདྲས་སེ་འབར་བ་རེད། འབྲུ་རིགས་རྐུ་རྒྱག་སྐབས་དཔང་རྟགས་མེད་པ་བཟོ་རྩིས་བྱས་པ་རེད། ཅང་ཝང་། ཅིན་ཏུན་ཧྲུའེ་རུ་ཁག་ཁྲིད་བྱས་ཀྲུང་ཏུན། ཅི་སྟེ་ཡང་ལག་ཕེབས་སོང་ན་ཐག་གཅོད་གནང་གི་རེད། ག་རེ་ཡིན། ཁྱེད་ཚོ་མི་ཤེས་ཀྱི་ག་རེ་མ་བྱེད། ག་རེ་མ་བྱེད། ག་རེ་མ་བྱེད། ཏུང་ཧྲུའེ། ད་གནས་ཚུལ་འདི་འདྲ་ཆགས་ཚར་བ་རེད། རེ་བ་ལ་ཁྱོད་ཚོ་ཞུས་ཚང་གིས་བསམ་ཤེས་བྱས་ནས་གནས་ཚུལ་གཞན་དག་མ་ལབ་བྱེད་ཤིག་ཨོ་ཙི། ཡོང་མ་རེད། ང་འདྲ་འགྲོ་ཤེས་པ་བྱེད། སོ་ཡོན། ལུས་ལ་ན་ཚ་མེད་པར་གདོང་དྲག་པོ་འཁྱེར་དགོས་དོན་ཡོད་མ་རེད། རང་བློ་བདེ་པོ་བྱེད། ཁྱེད་ཚོའི་ཨ་ཅག་ལ་ཡང་ལྟ་རྟོག་བྱེད་རོགས། འདི་ཡག་པོ་བྱས་ཉར་ཨ། ཏུང་ཧྲུའེ། ཏུང་ཧྲུའེ། པ་པ། ཅོ་ཏུང་ཧྲུའེ། ཨ་ཅག་ཨ་ཅག་ཨ་ཅག་ཨ་མ། ཨ་ཅག་ཨ་མ་ཅག་གར་ཆུ་སོང་། ཨ་ཅག་ཨ་མ། ཨོ་སི་སི་ཀ་པེ་ཤོ། ཨོ་སི་སེ་པ་སོ་ཀྱང་ཡིན། པཱ་ལགས། པཱ་ལགས། མགྱོགས་སེ་ལོག་དེ། ནང་གནས་ཚུལ་ལྷག་སོང་། གནས་ཚུལ་ག་རེ་ལྷག་སོང་། ཁང་པ་མེ་ཤོར་ཤག་ག་རེ། ཁང་པ་མེ་ཤོར་ཤག་ཨེ། མེ་ཤོར་ན་རང་མེ་བསད་ག་མ་ཕྱིན་བྱས་དེ་ག་རེ་བྱེད་ག་ཡོང་པ། མེ་ཤེད་ཐག་ཆོད་བྱས་བསད་ཐུབ་ཡ་མི་འདུག་ཧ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 ་ཙི། ད་ཐེ་ད་གཡུག་ཤོག་མགྱོགས་སེ། ཡ་དེ། ཐེ་ཤི། ང་། ཡ་ཡ་ཡིན་ད། ཧ་ཧ་ཙི། མགྱོགས་མགྱོགས་ཕྱིན་བྱས་ཕྱི་དྲགས་ན་ཤིང་རྐང་གཅིག་ཡང་འཐུང་གི་མ་རེད་ད། པཱ་ལགས། མགྱོགས་པོ་འགྲོ་ཡིན། དཀའ་ལས་ཁག་ཤི་བ། མགྱོགས་མགྱོགས་ཕྱིན་བྱས། ཡ་ཡ་ཡ། ད་ངལ་གསོ་ཞིག་ད་རྒྱག་དགོས་མ་རེད། ངལ་གསོ་རྒྱག་པ་ག་རེ་ཡོད་པ་ཨ། མགྱོགས་མགྱོགས་མགྱོགས། པཱ་ལགས། དཀའ་ལས་ཡིན་ད། ངས་ན། ངས་ན། མགྱོགས་མགྱོགས་ཕྱིན་ད་བྱེད། པཱ་ལགས། ཁྱེད་རང་སྐུ་ངལ་དེ་གསོས་ན་ངས་ཉལ་ཕྱིན་འོང་། ཨ། ཤི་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 ཤི། ཝེ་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 ཝེ། རང་ལ་ཁེབས་རེད་ཨ། ནམ་ཕར་རེད། ནོ་མེ། དེ་ཕར་རེད། ཝེ་ཝེ་ཝེ། རང་གསལ་པོ་ཤོད་དང་། ཡང་སྙིང་ནང་ག་གེ་མེ་ཤོར་བ་རེད་ཨ། ཅོ་ཏུང་ཧྲུའེ་ནང་ལ། ཧ་ཧ་ཡ། ད་ད་ག་ར་པོ་ལེབ་གཏོང་རང་ཡིན་ན། ཉེས་ཆད་དངུལ་ཆད་སུ་ཤི་མིན་མགོ་ཚོས་ཡོད་མ་རེད། ཧ་ད་ག་ པཱ་ལགས། ངས་ཤེས་ཀྱི་ཡོད། རང་གིས་ཤེས་ནས་ངས་ཤེས་ཀྱི་མེད། ང་ནི་ཞེ་པོ་ཅིག་ཤེས་བྱུང་། ཤེས་པ་ཡིན་ན་སྲོག་ལན་འཇལ་དགོས་མ་རེད་པས་ཨ། རང་གིས་ང་གནོད་སྐྱེལ་དགོས་ར་ཤེས་དགོས་པས། པཱ་ལགས། དེ་ལས་ཨ་ཅག་སུ་ཡོང་ན་རེད་ད། མོ་རང་ཁྱོ་གས་འགན་འཁྱེར་དགོས་རེད། སྤུན་གཉིས་ལ་མ་བརྩི་མཁན་གྱི་ཁྱི་རྒན་ཁོས། མ་ཟད་ང་ཕྱིན་པ་ཡིན་ནའི་ཕན་ག་རེ་ཐོགས་རེད་ནི། པཱ་ལགས། པཱ་ལགས་ཆེ། ཆུ་ཡོང་གི་ང་སྐད་བཏང་ག་བཏང་ཆུ། ཨ་ཅག་གི་མེད་ན་མི་ཚེ་ཙང་ནང་རྩུབ་པོ་ཡོང་གི་ཟེར། ཆོ་མེད་པ་རང་རེད། མནའ་མ་ཕྱིན་ཚར་བའི་བུ་མོ་ད་དུང་ཚུར་ལོག་ཡོང་ཡག་གི་ལུགས་སྲོལ་ག་པར་ཡོད་རེད། ཡོང་མ་རེད། ཡོང་མ་རེད། པཱ་ལགས། ཨ་ཅག་སུ་ཡོད། ཁྱེད་རང་གི་བུ་མོ་གྲུང་གྲུང་ད། ངའི་ནང་ལ་ད་དུང་གཅིག་ཡོད། ད་དུང་མི་ཚང་གཅིག་ཡོང་བ་ཡིན་ན། ངའི་མེས་པོའི་ཁྱིམ་འདི་ཨ་ནི་མགྲོན་ཁང་ཆགས་མ་རེད་པས། ཡོང་ང་། ཡོང་ང་། སྐད་ཆ་འདི་འདྲས། ཁྱེད་རང་གི་ཨ་ཅག་སུ་ཡོད་ལ་བཤད་ག་རྒྱུགས། ང་ཕྱི་མི་གཅིག་གིས་ཞུས་ཚང་གནས་ཚུལ་ཇུས་གཏོགས་བྱེད་ཐུབ་མི་འདུག་སྨྱོན་པ་རང་རེད། ངའི་ཚལ་དེ་བཙོང་ཐུབ་མ་སོང་། ཚལ་དེ་གའི་གཡུག་བྱས། བཙོང་ཐུབ་པ་ཡིན་ནའི་སྒོར་ཟུར་གསུམ་བཞི་ཙམ་རག་གི་རེད། ཞའོ་ཡུན། ཞིབ་ལྟ་རང་ཚ་གི་འདུག་ག་བདག་གཉེར་ཁང་ཚིག་ཡོད་ད་ག་ཅ་ལག་འགྲོ་ག་ཡོང་པས། ང་ཨ་ཅག་སུ་ཡོད་ནང་ལ་ད་དུང་ཅ་ལག་ཁྲ་ག་ག་རེ་ལྷག་འདུག་ཅིག་ལྟ་ག་ཡོང་པས། རྙེད་བྱུང་ངས་ཨ། བྱས་ན་རང་གི་ལག་པའི་ནང་དེ་ག་རེ་ཨ། ངས་མར་སྟོན་དགོས་བྱེད་ཀྱི་མ་རེད་པ། དོན་ཚན་དྲུག་ཅེས་ག་རེ་བྱེད་ག་རང་གི་པཱ་ལགས་ཞུ་མོ་ཡོད་རེད་པ། ཟ་འཕྲུག་འདུག་གི་མི་འདུག་གས། ཨ་ཅག་ཆེ་བ་ཡོད་ནང་ལ་ཞོག་ཁོག་མངར་མོ་ཡི་རྫོགས་ཤག་ཟ། འཚོ་བ་སྐྱེལ་ཡ་དེ་ལ། ང་ཚོའི་ཤེའུ་ཡོན་ལ་ཡ་སུས་ཁ་གཏད་ཆོག་མ་རེད་ད། རུ་པིན་ཀྲུང་ལགས། རུ་པིན་ཀྲུང་ལགས། ང་གཉིས་ཁ་ཁ་བྱས་ཚར་རེད། གང་བྱུང་མང་བྱུང་མ་གསུངས་ད། དེ་འདྲའི་ད་བྱེད་དགོས་རེད་པས། ག་འདྲས་བྱས་ནས་ང་རང་གཉིས་ཁང་པ་གཅིག་ནང་ལ་འཚོ་བ་ལོ་བདུན་བརྒྱད་བསྐྱལ་བ་རེད་པ། རྗེས་མ་ཞུས་ཚང་ལ་དཀའ་ངལ་ག་རེ་ཡོད་ནའི་ང་ལབ་བྱེད་ད། མི་གཞན་དག་གི་དོན་དག་ལ་ངས་ཁ་ཡ་བྱེད་ཀྱི་མ་རེད། བཟའ་ཚང་རྙིང་པའི་དོན་དག་ལ་ཡང་ངས་ཁ་ཡ་བྱེད་ཀྱི་རེད་ཨ། རང་གི་གོ་བདེའི་དོན་ཚན་ནང་ལ་འབྲུ་ཐོག་ཏུ་བཙུགས་རོགས་བྱེད་གལ་ཆེན་པོ་རེད་ཨ། ཤོ་ཡོན། སྔོན་མ། ངས་ཡག་མ་བྱས་ཙང་རང་གིས་འཁང་ར་བྱེད་ཡ་དེ་ངས་བསམ་ཤེས་ཐུབ་གི་ཨ། ཡིན་ནའི་ཕྱིན་ཚར་བའི་གནས་ཚུལ་དེ་སེམས་ལ་ཉར་བསྡད་རྒྱུ་ཡོད་མ་རེད། གནས་ཚུལ་ཁ་ཤས་མི་རང་ལ་སྐད་ཆ་དྲིས་པ་ཡིན་ན། རང་གིས་ལན་ག་འདྲས་སྐྱེལ་མིན་དེ་ང་ཡིད་ཆེས་ཡོད། ཡ་ལས་སྐད་ཆ་ད་ག་ཡིན། ནང་ལ་དཀའ་ངལ་ག་རེ་འདུག་ནའི་ང་ལབ་ཤིག་ངོ་། རང་ད་དུང་ལྷོད་ལྷོད་བྱས་བསྡད་བྱས། རང་བུ་མོ་སྐྱེ་དམན་ནང་ལ་མེ་འབར་བྱས་རྩྭ་གང་བྱས་ལྷག་མི་འདུག་རང་ད་དུང་དེ་ལྷོད་ལྷོད་བྱས་བསྡད་བྱས། སུའུ་ཡོན་དང་སྤུ་གུ་ཚོ་གལ་ཆེ་མི་འདུག་ཨ། ཨ་ཙི། སྤུ་གུ་སྣང་དག་མི་འདུག་ཁང་པ་རྦད་དེ་ཚིག་ཤག་གི་གལ་ལྷག་མི་འདུག་ངས་རུ་ཁག་ཚབ་བྱས་བྱས་རང་དང་གྲོས་བསྡུར་བྱེད་ག་ཡོང་བ་ཡིན། རུ་ཁག་གིས་གྲོས་བསྡུར་བྱས་བྱས་ཅིང་ཏུང་ཧྲུའེ་ནང་ལ་མེ་འབར་ཙང་། སྐབས་འཕྲལ་ཨ་ཅེའི་ནང་ལ་ཡར་སྡོད་ཟེར་ལབ་སོང་། ངའི་ནང་དོན་དག་རུ་ཆེན་ལ་ཇུས་གཏོགས་འགྲིག་རེད་པས། ཇུས་མེད་གཅེས་ཕྲུག་རང་རེད། བྱས་ན་ཡོང་ང་། རང་སུ་ཡོང་པ་ཕ་རེད་བ། རང་ཤོད་ད། ཁོང་ཚོ་ཚུར་སྤོས་ཤིག་ལབ། མནའ་མར་ཕྱིན་པའི་བུ་མོ་རྒྱབ་ཚ་བའི་ད་དང་གཅིག་པ་རེད། སྔ་མོ་ནས་གནས་ལུགས་ད་ག་རེད་པ། ད་འོ་ན་ངས་མི་ཚེ་གཅིག་མོ་རང་ལ་ལྟ་རྟོག་བྱས་བསྡད་དགོས་རེད་པས། ཧེ། ཅིན་ཧྲིན་ཡུས། རུ་ཆེན་མིང་གིས་བྱས་ང་ནེམ་གྱི་ཤོག་ཤིག་སྤྱོད་ཉེས་རང་ཡིན་ན། ཁྲིམས་ཀྱིར་ལྕགས་ཐུང་རྐང་གཅིག་ཝེ་ཝེ་ཅིན་ཧྲིན་ཡུས། རང་ང་དམའ་འབེབས་གཏོང་གི་ཡོད་པས་ཨ། ངས་ལབ་ཡིན་ག་བྱེད་ཀྱི་ཡོད་ཨ། ད་ག་རེད་ད། ད་ག་རེད་ད། ཧེ། རང་ང་ཞོ་འཐེན་ག་ཡོང་མ་རེད་པས་ཨ། ལུང་ང་ལས་ཚ་འདི་ག་འདྲ་རེད། འདི་ག་རེ་གནས་ལུགས་རེད་ཨ། རང་ག་ཤེས་མ་བྱེད་ཤིག་སུ་ཡོད་རང་བུ་མོར་ད། ངས་ཨུ་ཚུགས་རྒྱག་པིས། ཡ་ཡ་ཡ། ཨ་ལེ་གུ་ད། ཨ་ལེ་གུ་ད། སེམས་ནན་ད། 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 རང་ལ་དྲང་པོ་བཤད་ཡོང་། ངས་ཁོང་ཚོ་ཚུར་གསོ་འདོད་མེད་མེད། ངས་བཟང་བྱས་པ་དེ་མིས་སྡུག་ག་བརྩིས་ན་བསམ་གི། རང་ཤོད་ད། ཅིན་ཏུང་ཧྲུའེ་ངའི་བུ་མོའི་མག་པ་རེད། རང་གིས་ཨ་ལེ་ཁོས་ང་བརྩི་གི་ཡོད་མེད་དྲི་ག་རྒྱུ་ད། སྤྱོད་ཉེས་རང་ཡིན་ན། ད་ལྟ་དུས་ཚོད་ག་པར་སླེབས་འདུག་ད་དུང་སྤུ་གུ་ཁོང་ཁྲོ་བྱས་བྱས། སྐད་ཆ་ཤོད་ད། སྤོས་བཅུག་ག་མ་བཅུག་ག་ང་ར་ཁོ་དེ་འདྲས་མེད། ཁོ་ཅིན་ཏུང་ཧྲུའེ་མགོ་མཁྲེགས་ཐག་ཆོད་ཤག་ཁོས་ང་སྐད་ཆ་སྙན་པོ་བཤད་པ་ཡིན་ན། ངས་ཁོང་ཚོ་ཚུར་བསུ་བ་ཕྱིན་གོ། ཅིན་ཏུང་ཧྲུའེ་གིས་ཁ་སྙན་མ་བཤད་ན། སུ་ཡོད་ལོག་བཅུག་མེད་ཨེ། ཡོང་ང་ཡོང་ང་ཡོང་ང་། དེ་རིང་ང་ཁ་མང་དྲགས་བྱས། ཇུས་གཏོགས་བྱེད་པ་བརྩིས་ཤོག་ཁང་པ་དེ་རང་རེད། ཚ་བ་རང་རེད། ཁོང་ཚོ་ད་ལྟ་ཆུ་ཡོད་ནང་ལ་ཡོད་རེད། ག་འདྲས་བྱེད་ཀྱི་མེད་རང་སོ་སོ་ལྟ་གི་འདུག་ཅི། ལྕགས་ཐུང་རྐང་གཅིག་སྒུག་དང་། ལྕགས་ཐུང་རྐང་གཅིག་གོ་ཤི་ད། སུ་ཡིན་པ། དྲི་བ་བྱས་གར་ཏོ། ངའི་སྒོ་ཞིག་དང་བཅག་པ། འོ་ཙི། ཉི་མ་ཁ་ཁ་ངོ་ལ་སྒོ་དེ་འདྲ་རྒྱབ་བྱས་གར་ཤི་ག་ང་བུ་མོ་སྨན་ཤར་གྱིས་སྒོ་མ་བརྒྱབ་བྱས་མི་ཡོང་ཡ་སྒུག་བསྡད་ཡོད་རེད་པས། ཁྱེད་ཤི་དུས་ཚོད་ག་ནས་བྱུང་། ལའི་ཙེ་ཁྱི་ཤ། ཉི་མ་ཁ་ཁ་ངོ་ག་ལ་ངོ་ཚ་ཡོད་ཚ་ཤ། ཁོ་མ་ཐོན་ཤི་ལོ། ཁོ་མ་ཐོན་ཤི་ལོ་ཅེ། མ་ཐོན་ཤི་ད། རུ་དཔོན་ལགས། རྗེས་མ་འབྲེལ་བ་བྱེད་དུས་ལྐོག་ལྐོག་སུ་སུ་བྱེད་མ་དགོས། ང་མིའི་གདོང་འཐེན་གི་ཡོད་ད། ཨ་ལེ་གོ་ད། ངོ་ལེ་ཡི་གེ་བྲིས་ཤིག་གཏིང་ཟབ་སེ་བྲིས་ཤིག་ཤོག་གུ་ཡོད་པས། ང་ཤོག་གུ་ ཕར་ལོག་ཅིག་བྲིས། བྲིས་ཚར་སོང་སང་ཉིན་ཁྱེར་ཤོག་ལགས་སོ་ལགས་སོ། ཅི་ཅོ། ཁོག་སྨད་ནང་ལ་ཁྱི་ཤི་ཡོད་ད། ཚ་པོ་བཟོས་ག་ཅི་ཅོ། གྲོང་ཚོའི་ཁ་ན་སྐད་ཆ་ཞེ་དྲག་བཤད་ཀྱི་འདུག་ཨ། རང་སྐད་ཆ་དྲང་པོ་ཤོད་ད། ཉ་ཚང་ཁང་གི་མི་དེ་རང་སྐད་རྒྱབ་པས། ང་རུ་དཔོན་ཞིག་རེད། ཟ་འབྲུ་ངས་མེ་སྲེག་བཏང་བ་རེད། བཤད་ནུས་པའི་ཨོ་ཙི་རེད། ངས་རང་སྐད་དེ་སྔོན་གནས་ཚུལ་དེ་ཚོ་རྫུན་རྐུབ་འདོན་ཡོད་བསམ་བྱུང་། རང་སྐད་ཉར་ཚགས་ཁང་གི་འབྲུ་རིགས་བཙོང་། ལས་དོན་ཚོགས་ཆུང་གི་ ཁ་ཚུམ། ཉར་ཚགས་ཁང་ཉར་ཚགས་ཁང་ཟེར། རྗེས་མ་རང་དེའི་སྐོར་ཅིག་ཤོད་ཨ། ངས་རང་ཁ་དེ་བཙེམས་བཞག་ ངས་རང་ལ་སེམས་ཁྲལ་བྱེད་ཀྱི་མི་འདུག་གས། ང་པ་ཕ་ནི་མེད། ཨ་མ་ནི་མེད། གལ་སྲིད་རང་གཅིག་བྱེད་ག་བྱས་ན། ཨ་ནི། ང་སོ་བསྟེན་ག་འགྲོ་རེད་ནི། ངས་སྡོད་དུ་མི་ཐིབ་ཅི་བསྟན་སེམས་ད། ང་ཉེ་དུས་སྙན་ཞུ་ག་འགྲོ་ཡིན། ཆང་བ། སྒོ་ཕྱེ་དང་ཅེ། ཀྲུའུ་ལི་སུན། སྒོ་ཕྱེ་དང་ཅེ། སྒོ་ཕྱེ་དང་ཅེ། སྒོ་ཕྱེ་དང་ང་ལོག་འགྲོ་གི་ཡོད། པཱ་ལགས། ཨ་ཅག་ནང་མི་དེ་གས་ཀྱིས་པ་ཕ་རང་ལ་ཡ་དཀའ་ངལ་བཟོས་སོང་གོ་རེད་པ། ཡོང་ང་། ངས་སང་ཉིན་ང་ཚོའི་ནང་མི་དེ་ཤི་རྗེས། ད་དུང་ཨ་ཅག་ནང་མི་དེ་གས་བཅས་ཚང་མ་དེར་སྤོས་ཡོང་གོ། ང་ཚོ་ནང་མི་བདུན་པོ་པ་ཕ་རང་གི་སྲོག་ཤིང་རེད། ཁ་ཆད་ཡོད་རེད། ཡ། ཨ་ཅག་ཆོ་ཡོད། ཨ་ཅག་ཆོ་ཡོད། 我生长在